ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་རྣམ་པ་ཚོ། དཔེ་ཀློག་མཉེན་ཆས་སྒྲིག་སྟེགས་སམ་ཨ་ནི་Reading App Builder ཟེར་བ་དེ་གི་མཉེན་ཆས་དེ་ཨ་ནི་ག་འདྲ་ཟིག་ཡིན་པ་དང་དེའི་ནང་ལ་ལས་ཀ་ཅི་ཞིག་བྱེད་ཐུབ་ཀྱི་འདུག་ཟེར་བ་དེ་གི་རིམ་པ་གཉིས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་མཉེན་ཆས་དེ་གི་མཉེན་ཆས་དེ་རིན་པ་སྤྲད་མི་དགོས་པ་དང་ཨ་ནི་ཁོ་རང་ནང་ལོགས་ལ་ད་ང་ཚོ་དཔེ་ཀློག་ལ་ཉེ་བར་མཁོ་བ་གི་ཁྱད་ཆོས་ཧ་ཅང་གི་ཕུན་སུམ་ཚོགས་པ་ཡོད་པ་དེ་འདྲ་ཅིག་རེད། ཨ་ནི་དེ་ནི་མཉེན་ཆས་བཟོ་མཁན་དེ་ཡིན་ན་ཚོགས་པ་དེ་གི་དྲ་ཚིགས་འདི་ཡིན་པ་དང་ཨ་ནི་དེ་ཁོ་རང་གི་ཚོགས་པ་དེ་གི་བཟོས་པ་གི་མཉེན་ཆས་ཚང་མ་རིན་པ་སྤྲད་མི་དགོས་པ་དང་ཧ་ཅང་གི་ཕུན་སུམ་ཚོགས་པ་དེ་འདྲ་ཡོད་པ་གི་དེ་འདྲ་གི་མཉེན་ཆས་བཟོ་མཁན་གྱི་ཚོགས་པ་དེ་འདྲ་གཅིག་རེད། ཨ་ནི་ད་ང་ཚོ་སྐབས་སུ་བབ་པ་འདི་Reading App Builder ཟེར་བ་དེ་འདི་རེད། ད་ཕབ་ལེན་བྱས་ཚར་བའི་རྗེས་ནས་ཁོ་རང་རྣམ་པ་འདྲ་བོ་དེ་ག་རེ་འདྲ་བོ་ཅིག་ན་འདི་འདྲ་བོ་གཅིག་བྱས། ཨ་ནི་ད་འདིའི་ནང་ནས་ད་ང་ཚོ་གི་བྱིས་སྒྲུང་གིས་མཚོན་པའི་ད་ཨ་ནི་ག་རེ་ལབ་དགོས་རེད། ད་མཉེན་ཆས་སྣ་ཚོགས་ཅིག་བཟོ་ཐུབ་ཀྱི་འདུག་ཟེར། དཔེར་ཆ་བཞག་པ་ཡིན་ན། འདི་ང་ཚོ་ངས་དཔེ་མཚོན་གྱི་མཉེན་ཆས་ཅིག་བཟོ་བྱ། འདི་ཡིན་ན་བམ་པ་ལུག་གི་སྒྲུང་ཟེར་ར་དེ་འདྲ་གི་བྱིས་སྒྲུང་ཟེར་རེད། ཨ་ནི་འདི་མཉེན་ཆས་ཀྱི་སྐད་ཡིག་ཚང་མ་ངས་བོད་སྐད་ནང་བསྒྱུར་བྱ་ཡོད། འདི་མཉེན་ཆས་ཀྱི་སྐད་ཡིག་ཨ་ནི་ཕབ་ལེན་བྱེད་ཆོག་ཆོག་བྱས་ནས་སློབ་ཚན་ནང་བཞག་བྱ་ཡོད་ཟེར། དེ་འདྲ་གཅིག་བྱས། ད་རྣམ་པ་འདི་འདྲ་བོ་གཅིག་དང་ཨ་ནི་ཁོ་རང་གི་དེ་ནས་སྒྲ་ཡོད་པ་འདི། ནི། འདི་གཉིས་ཁོ་རང་སྒྲ་གི་མཚམས་ག་བ་ཡོད་པ་ཡིན་ན་སེར་པོ་ཆགས་ཡོང་བ་དང་དེ་འདྲ་གཅིག་དང་། དེ་ནས་ཡང་དམིགས་བསལ་གྱི་ཕྲུ་གུ་དེ་ཚོ་ཡིན་དུས་ན་ཡང་ཁོ་རང་ང་སྒྲ་ཨ་ལ་འདི་ཡིག་གཟུགས་དེ་ཚོ་ཆེ་ཆུང་འདྲ་མིན་སྣ་ཚོགས་ཅིག་སྒྲིག་དགོས་ཀྱི་ཡོད། དེ་ན་འདི་ཡིག་ཚིག་ག་ཚོད་ཆེ་རུ་དགོས་དགོས་ན་ཆུང་རུ་དགོས་དགོས་ན་རིང་རུ་ནར་དགོས་ཀྱི་ཡོད་ཡིན་ན། དེ་ནས་མཚོན་རྟགས་མཉེན་ཆས་ཀྱི་མཚོན་རྟགས་ལ་སོགས་པ་ཨ་ནི་རང་གི་འདོད་པ་ལྟར་དུ་བརྗེ་ཐུབ་ཀྱི་འདུག་ཟེར། དེ་འདྲ་གཅིག་བྱས། ཨ་ནི། དེ་ནས་ང་ཚོ་ཤོག་ངོས་གཅིག་གི་ནང་ང་འདི་ག་རེ་ལབ། དཔེ་ཆ་གཅིག་གི་ནང་ལ་ཨ་ནི་སྒྲུང་གཅིག་གི་ནང་ང་ཤོག་ངོས་ག་ཚོད་ཡོད་ན་འདི་ཚོ་ཚང་མ་དེ་རིམ་པ་གཉིས་དུ་ཁོ་རང་རང་འགུལ་གྱི་ནང་ལ་སྐོར་ར་རྒྱག་ཡོང་བ། ད་འདི་གི་འདྲ་པར་དེ་ཚོ་ཡིན་ན་ཡང་ཁོ་རང་གི་མཉེན་ཆས་དེ་གི་ནང་དོན་ལྟར་དུ་འདི་དུས་སུ་འགུལ་རྒྱུ་ཡོད་པ་བཟོ་ཐུབ་པ་དེ་འདྲ་གཅིག་བྱས། དེ་འདྲ་གཅིག་བྱས། ཨ་ནི་ད་དུང་འདི་ནང་ཞིབ་ཚགས་པོ་གི་ཁྱད་ཆོས་མང་པོ་ཡོད་རེད། དེ་ཡིན་ན་དེ་རེད་ང་ཚོ་གི་རིམ་པ་རྗེས་མ་གི་ནང་ནས་ངོ་སྤྲོད་བྱེད་རྒྱུ་བྱས། ད་དུང་གཞན་པ་གཅིག་དེ་དཔེ་མཚོན་ཞུ་བ་ཡིན་ན་འདི་ང་ཚོ་སྒྲུང་གི་ནང་ལ་ཨ་ནི་ད་ག་རེ་ལབ་དགོས་རེད། སྒྲ་ལ་བརྟེན་ནས་སེམས་ཅན་ངོས་འཛིན་ཡང་སེམས་ཅན་གྱི་པར་རིས་ལ་བརྟེན་ནས་ཁོ་རང་གི་མིང་ངོས་འཛིན་བྱེད་ཐུབ་པ། དེ་ནས་ཡི་གེ་དེ་ཚོ་ཡིན་ན་སྦྱོར་ཀློག་བྱེད་ཐུབ་པ། དེ་ནས་ཚེག་དེབ་དང་བསྡུ་དེབ་ཀྱི་ཨ་ན་སྦྱོར་ཀློག་དང་ཡང་ན་ཚེག་དེབ་ཟེར་དགོས་ན་ར་འོ་ད་དེ་འདྲ་བོ་ཅིག། དེ་ནས་ད་སེམས་ཅན་གྱི་སྐད་ལ་བརྟེན་ནས་སེམས་ཅན་ངོས་འཛིན་བྱེད་ཡ་དང་། དེ་འདྲ་བོ་ལ་སོགས་པ་གི་དེ་ང་ཚོ་གི་སེམས་ཅན་གྱི་སྐད་ལ་བརྟེན་ནས་སེམས་ཅན་ངོས་འཛིན། སེམས་ཅན་ལ་གི་པར་རིས་ལ་བརྟེན་ནས་ཡང་སེམས་ཅན་གྱི་སྐད་ངོས་འཛིན་བྱེད་ཡ་ལ་སོགས་པ་དེ་འདྲ་བོ་ཅིག། དེ་ནས་འདིའི་ནང་ལ་གཞན་པ་གཅིག་དེ་ང་ཚོ་གི་མཉེན་ཆས་འདིའི་ནང་ནས་ད་ང་ཚོ་གི་བརྙན་བཞག་ཆོག་གི་ཡོད་རེད། ད་འདི་དཔེ་མཚོན་ཙམ་རེད་མ་གཏོགས་ང་ཚོ་གི་ད་བྱིས་པ་གཅིག་ལ་མཚོན་ན་དེ་གི་ག་རེ་ལབ་དགོས་རེད། བྱིས་སྒྲུང་གི་ནང་ང་སྒྲུང་གཅིག་བཤད། ཨ་ནི་དེའི་རྣམ་པ་དང་འོ་ད་འཁྲབ་སྟོན་གྱི་རྣམ་པ་བྱས་པ་ཡིན་ན་དེ་སྒྲུང་དེ་གི་ནང་དོན་དེ་ཨ་ནི་ཕྲུ་གུ་ལ་ངོ་སྤྲོད་བྱེད་ཡ་དེ་ཧ་ལས་པའི་ཡག་པོ་ཞིག་ཕན་ཚུན་གཅིག་གཅིག་ལ་རམ་འདེགས་བྱས་ནས་ཡི་གེ་དང་ཨ་ནི་བརྙན་གཉིས་ཀ་གི་བྱིས་པ་ལ་གོ་བརྡ་ཡག་པོ་སྤྲོད་ཐུབ་ཀྱི་ཡོད་ར། ཨོ་དེ་འདྲ་དང་ཨ་ནི་དེ་མ་ཡིན་པ་ད་ང་ཚོ་གི་ཀ་ཁ་སྦྱོར་ཀློག་དང་ཨ་ནི་ཡང་དེ་འདྲ་ལ་སོགས་པ་གི་ད་སློབ་ཚན་དང་འབྲེལ་བ་ཡོད་པའི་གི་བྱེད་སྒོ་སྣ་མིན་སྣ་ཚོགས་ཅིག་འདི་ནང་ནས་འདི་ག་རེ་ལབ་རེད། མཉེན་ཆས་འདི་ནང་ནས་སྒྲིག་བཟོ་བྱེད་ཐུབ་ཀྱི་འདུག། ཨ་ནི་ད་འདི་གི་སྒྲིག་སྟངས་ཀྱི་རིམ་པ་དང་ཡང་ན་ཞིབ་ཚགས་པོ་གི་རིགས་དེ་ངས་སློབ་ཚན་རྗེས་མ་དེ་ཚོ་ནང་རེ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 ་བྱས་ནས་ངོ་སྤྲོད་བྱེད་ཀྱི་ཡིན་པས། ཨ་ནི་དེ་ལ་གཟིགས་རོགས་གྱིས། ཐུགས་རྗེ་ཆེ།